ཆོས་གོས་རྣམ་པ་གསུམ་གསོལ་ནས་ད་ཅིག་བླ་གོས་མཛད་ཟེར་འདྲ་ཆོས་གོས་མཛད་ཟེར་འདྲ་སྣམ་སྦྱར་མཛད་ཟེར་འདྲ་དེ་སོགས་ཐམས་ཅད་བླ་གོས་ཟེར་དགོས་རེད། མདོར་ན་ཆོས་གོས་གསོལ་ནས་ད་བདེ་གཤེགས་ཞིང་གི་འཕོ་ལུང་པའི་སྐབས་དང་བདེ་གཤེགས་ཞིང་སྒྲུབ་སྐབས་དང་སྒང་དུ་བཞུགས་མི་རིགས་ཐམས་ཅད་གཅིག་པ་རེད། འོད་དཔག་མེད་དེ་བཞུགས་སྟངས་དེ་ཚེ་འཕོ་བ་སྦྱོང་བའི་སྐབས་དང་འཕོ་བ་སྤར་བའི་སྐབས་གཉིས་བཞུགས་སྟངས་དེ་རྐང་པ་བརྐྱངས་ནས་རྒྱ་མདུད་བྱས་ཏེ་བཞུགས་བསྡད་ཡོད་པ་དེ། ད་རང་གི་འཕོ་བ་སྦྱོང་བའི་སྐབས་སུ་རྐང་པ་བརྐྱངས་ཏེ་བཞུགས་དགོས་པ་དེ་སྒོམ་དགོས་རེད། དེ་མ་བསྒོམས་ན་རྐང་པ་མར་མ་བརྐྱངས་ན་ཚེ་རྣམ་པར་ཤེས་པ་གི་དེ་ཕྱི་ལ་འཕོ་ཤོར་གི་ཡོད་རེད། དེ་འཕོ་མི་བཅུག་ནས་མར་འཆར་བ་བྱེད་པའི་ཆེད་དུ་དེ་འོད་དཔག་མེད་རྐང་པ་གཉིས་པོ་དེ་མར་བརྐྱངས་ནས་མཐེ་བོང་གཉིས་ཀྱིས་དེ་ནས་ཡ་རྩ་དབུ་མའི་ཁ་སོ་འཆར་བསྡད་ཡོད་པ་འོ་ད་དེ་འདྲས་ཀྱི་སྒོམ་དགོས་ཀྱི་ཅིག་ཁྱད་པར་དེ་རེད། དེ་ཡི་ཤེས་པོ་གཞན་དག་ཐམས་ཅད་མགོ་ལ་ཡར་སྤར་རེད་དེ་དེ་མར་འཆར་བསྡད་པ་སྒོམ་གྱི་ཅི་ཡང་མ་འོད་དཔག་མེད་དེ་དེ་ཞབས་གཉིས་པོ་དེ་འོ་སྐྱིལ་ཀྲུང་བྱས་ནས་རྡོ་རྗེ་སྐྱིལ་ཀྲུང་བྱས་ནས་བཞུགས་བསྡད་ཡོད་པ་ཅན་གྱི་རྣམ་སྣང་ཆོས་བདུན་ལྡན་པ་ཅན་གྱི། ད་མ་གི་གི་ཚེ་འདས་ཀྱི་རྣམ་ཤེས་ཡར་མདའ་འཕངས་པ་ནང་བཞིན་བྱས་ནས་མདའ་གི་མདེའུ་འཕངས་པ་བྱས་ནས་ལྟ་བུ་བྱས་ནས་ཡར་རྩ་དབུ་མའི་ནང་ནས་འཕངས་ཡོང་དུས་ཡ་གི་ནས་ཐད་ཀར་འོད་དཔག་མེད་ཀྱི་ཐུགས་དང་གཉིས་པོ་དེ་ཕར་ཡོ་ཚུར་ཡོ་སྣེ་གཅིག་མེད་པ་ཅན་གྱི་གི་འོད་དཔག་མེད་ཀྱི་ཐུགས་དང་ཐད་ཀར་ཐུགས་ཐིམ་བསྡད་པ་ཅིག་དེ་འདྲ་ཅིག་བསྒོམས་ནས་ད་ཤི་བོའི་གི་རྣམ་ཤེས་དེ་འདྲ་ཞིག་ཡར་སྤར་དགོས་རེད་བ། དེ་ད་ལྟ་སྦྱོང་བའི་སྐབས་ཡིན་དུས་འོད་དཔག་མེད་ཀྱི་མཐེ་བོང་ཞབས་ཀྱི་མཐེ་བོང་ལ་རེག་ཙམ་བྱས་ནས་དེ་ནས་ཡང་མར་ཕབ། དེ་ནས་ཡང་ཡར་སྤར་མར་ཕབ། འོ་ད་དེ་འདྲ་བྱས་ནས་དེ་སྦྱོང་དགོས་ཀྱི་ཡོད་རེད་བ། ཆོས་གོས་རྣམ་གསུམ་གསོལ་གྱི། ཞབས་གཉིས་བྱང་རྒྱུ་མཛད་པའི་མཐེ་བོང་གཉིས་པོས་ནི་རྩ་དབུ་མ་གི་ཡར་སྣེར་དེ་འཆར་བ་ཞིག་སྒོམ་གསུངས་འདུག་འོ་ད་དེ་རེད་ཤག་བཞུགས་སྟངས་འདྲ་པོ་དེ་ཁྲི་ཡི་སྟེང་དུ་ལ་མེ་ཏོག་པད་མ་དང་ཁྲི་ཡི་སྟེང་དུ་ལ་དེ་ཁོང་རྒྱ་མདུད་བྱས་ནས་ད་ཅི་དེ་ཞེ་ས་མ་ཞུས་ན་རྒྱ་མདུད་རེད། འོ་ཞེ་ས་ཞུས་ན་བྱང་བཞུགས་བྱམས་པ་མགོན་པོ་བཞུགས་པ་ལྟ་བུ་བྱས་ནས་རྐང་པ་གཉིས་པོ་དེ་ཤིག་ཤིག་བྱས་ནས་མར་བརྐྱངས་ནས་དེ་རྐང་པའི་མཐེ་བོང་གཉིས་པོ་དེ་གས་རང་གི་སྤྱི་གཙུག་གི་ད་ཚངས་པའི་བུ་ག་དེ་མར་བཀག་བསྡད་ཡོད་པ་དེ་འདྲས་ཅིག་སྒོམ་ཤོག་གསུངས་པ་རེད། འཆར་བ་ཞིག་སྒོམ། ད་དེ་བའི་གཡས་སུ་ཡང་འཕགས་པ་སྤྱན་རས་གཟིགས། ང་རང་འཕགས་པ་སྤྱན་རས་གཟིགས་གྱུར་ཚར་བ། འཕགས་པ་སྤྱན་རས་གཟིགས། ཕྱག་གཡས་འོད་ཟེར་ལས་སྤྲུལ་སྤྱན་རས་གཟིགས། ཡོངས་གྲགས་སྤྱན་རས་གཟིགས་དབང་བྱེ་བ་བརྒྱ་ཡོད་གསུངས་འདུག་ས་ནས་སྤྱན་རས་གཟིགས་བྱེ་བ་བརྒྱ་ཕྲག་མང་པོ་ཡོད་འདུག་གི། དེ་ཡིན་ས་ནས་དེ་ད་འདི་གི་ཡ། འཕགས་པ། ད་སངས་རྒྱས་འོད་དཔག་མེད་ཀྱི་སྐུ་གཡས་པའི་ཕྱོགས་དེ་ན་ལ་འཕགས་པ་སྤྱན་རས་གཟིགས་ཡང་ཡར་བཞེངས་པའི་ཚུལ་དུ་གནས་བསྡད་པ་ཅིག་སྒོམ་དགོས་རོགས་གི། ད་དེ་ཡི་དམ་སེམས་དཔའ། དམ་ཚིག་སེམས་དཔའ་ང་རང་ཅི་མ་རེད། ཡི་དམ་སེམས་དཔའ་ཡིན་བསྡད་པ་ཅན་གྱི་ཡི་དམ་ཡེ་ཤེས་པ་འཕགས་པ་སྤྱན་རས་གཟིགས། འོད་དཔག་མེད་ཀྱི་ཕྱག་གཡས་པའི་གི་ཕྱོགས་དེ་ན་ལ་གཡས་སུ་སྤྱན་རས་གཟིགས་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་བཞི་དང་པོ་གཉིས་ཀྱི་ཐལ་མོ་སྦྱར་བ་ཟེར་གྱི་ཅིག་འོ་ད་དེ་རེད། འཕགས་པ་སྤྱན་རས་གཟིགས་ཀྱི་ད་ཅི་ང་སྒོམ་གསུངས་དེ་དེ་དང་སྐུ་མདོག་གཅིག་པ་རེད། ཡིན་ན་ཡང་ད་ཅི་ང་རང་ད་རྣམ་སྣང་ཆོས་བདུན་ལྡན་པ་བྱས་ནས་སྐྱིལ་ཀྲུང་ཞིག་བཞུགས་ཏེ་བསྡད་དེ་ཡོད་རེད་བ། ད་འཕགས་པ་སྤྱན་རས་གཟིགས་ཡ་གི་འགྲོ་དོན་མཛད་བཞིན་པ་ཅིག་ཡིན་དུས་ཡར་ལངས་བསྡད་ཡོད་པ་ཅན་གྱི་བཞེངས་བསྡད་ཡོད་པ་ཅན་གྱི་མེ་ཏོག་པད་མ་དང་ཟླ་བའི་གདན་གྱི་སྟེང་དུ་ལ་དེ་ནས་རྐང་པ་གཉིས་བཙུགས་ནས་ཡར་ཤིག་ཤིག་ཤིག་ལངས་བསྡད་ཡོད་པ་འོ་དེ་འདྲ་སྒོམ་དགོས་ཀྱི་ཡོད་རེད། དེ་འདི་སོགས་ཐམས་ཅད་ད་འོད་དཔག་མེད་ཀྱི་ཞིང་བཀོད་སྒོམ་པ་དང་གཅིག་པ་རེད། དེ་ཡིན་ནའང་ཆགས་མེད་རིན་པོ་ཆེ་གིས་བདེ་གཤེགས་ཞིང་བདེ་སྨོན་གྱི་སྐབས་སུ་དེ་ནས་སྒོམ་སྟངས་ཅིག་དང་དེ་འཕགས་པ་ག་རེ་ཟེར་གི་རེད། འོད་དཔག་མེད་ཀྱི་སྒྲུབ་ཐབས་འོད་དཔག་མེད་ཁོང་རང་རང་གི་རྣམ་མཁྱེན་མི་འགྱུར་རྡོ་རྗེར་གསུངས་དགོས་ཀྱི་གཉིས་པོ་དེ་དེ་འདྲ་མ་རེད། དེ་གཉིས་མི་འདྲ་བའི་རྒྱུ་མཚན་ཁྱད་པར་ཅི་ཡོད་རེད་ཟེར་ན། དེ་ནས་ད་ལྟ་འདི་གི་སྒྲུབ་ཐབས་ལ་ལྟ་བུ་དང་འཕགས་པ་ཞེས། ད་འོད་དཔག་མེད་ཀྱིས་མར་གསུངས་བཞག་པའི་གི་རྣམ་མཁྱེན་གྱི་སྒྲུབ་ཐབས་འདི་ནི་རྫོགས་པ་ཆེན་པོའི་བཀའ་ཆོས་དང་མཐུན་པ་སྔགས་བླ་མེད་དང་མཐུན་པ་ཅིག་ཡིན་དུས་ཡི་དམ་སེམས་དཔའ་ཅིག་རེད། དེ་ནས་ཆགས་མེད་རིན་པོ་ཆེ་གི་ཆགས་མེད་བདེ་སྨོན་གྱི་སྐབས་སུ་དེ་མདོ་གི་འགྲེལ་བ་རེད། དེ་ར་གཙོ་བོ་འོད་དཔག་མེད་ཀྱི་འོད་མདོ་གི་འགྲེལ་བ་དང་འོད་མདོ་གི་བསྡུས་དོན་རེད། དེ་རེད། འོད་མདོ་གཙོ་བོ་བཤད་དགོས་པའི་གི་དེ་ནས་མདོ་གི་མདོ་མི་འདྲ་བ། མདོ་དང་བསྟན་བཅོས་མི་འདྲ་བ་ལྔ་དྲུག་དྲུག་ལྡན་ཅིག་གི་དེ་ཚུར་བསྡུས་དོན་དེ་རེད་བ། དེ་མདོ་དང་མཐུན་དུ་དགོས་དགོས་རེད། མདོ་གི་སྒྲུབ་ཐབས་མདོ་དང་བསྟུན་པ་ཅིག་དང་འདི་སྔགས་རྒྱུད་སྡེ་དང་བསྟུན་པ་གཉིས་པོ་དེ་མདོ་རྒྱུད་གཉིས་པོ་མི་འདྲ་འོང་དགོས་རེད། རྒྱུད་སྡེའི་སྐབས་སུ་འཕགས་པ་སྤྱན་རས་གཟིགས་ཟེར་གྱི་དེ་སངས་རྒྱས་ཚར་རྒྱུ། ཡི་དམ་དང་། འོད་དཔག་མེད་ཀྱི་སྤྲུལ་པ་ཅིག་ཡིན་པ་ཅིག་གི་ཁས་ལེན་རེད་མ་གཏོགས་ཅི་བོད་ཀྱི་མ་གིན་ན་ཡ་དེ་གི་ཐ་མལ་པའི་གང་ཟག་ཅིག་གི་སྡུག་རུས་རྒྱག་ཚོགས་བསགས་སྒྲིབ་པ་སྦྱངས་ནས་ད་ལྟ་བྱང་ཆུབ་སེམས་དཔའི་ས་ཐོབ་བསྡད་ཡོད་པ་ཅིག་སངས་རྒྱས་ས་ལ་ཡར་སླེབས་མ་མྱོང་མཁན་སངས་རྒྱས་མ་ཚར་བ་ཅིག་གི་བྱང་ཆུབ་སེམས་དཔའ་ཅིག་དེ་ཁས་ལེན་མ་རེད་རྒྱུད་སྡེ་ཞིག་དེ་མདོ་སྡེ་ཐམས་ཅད་ཀྱིས་ག་རེ་ཁས་ལེན་རེད་ཟེར་ན་བྱང་ཆུབ་སེམས་དཔའ་ཡིན་པ་ཅིག་སངས་རྩ་ནས་རྒྱས་མ་ཚར་བའི་བྱང་ཆུབ་སེམས་དཔའ་ཡིན་པ་ཅིག་བྱང་ཆུབ་སེམས་དཔའི་ས་ཐོབ་བསྡད་ཡོད་པ་ཅིག་དེ་འདྲ་ཅིག་རེད་ཟེར་འདུག་རེད་བ། དེ་བྱང་ཆུབ་སེམས་དཔའ་ཟེར་དུས་ད་འཇིག་རྟེན་པ་གི་མི་གཅིག་སྡུག་རུས་རྒྱག་བསྡད་མཁན་ཚོགས་བསགས་སྒྲིབ་སྦྱོང་འབད་བསྡད་མཁན་རྒྱུག་བསྡད་མཁན་དེ་འདྲ་ཅིག་བསམ་བློ་གཏོང་དགོས་དུས་དེ་ད་དེ་ལ། མགོ་མང་པོ་ཡོད་རེད། ལག་པ་སྟོང་ཕྲག་ཡོད་རེད། ལག་པ་བཞི་རུ་བཟོས་ཤོག་དུས་ད་ཅི་ཁོང་ཚོས་ཁས་ལེན་ཐུབ་དགོས་མ་དེ་ཚོ་འདྲེ་འདྲ་ཅིག་རེད་དྲན་རྒྱུ་རེད་བ་ཡ། མི་ལག་པ་བཞི་ཅན་གྱི་ཡོད་རེད་བཟོས་ཤོག་དུས་བྱང་ཆུབ་སེམས་དཔའི་མི། བྱང་ཆུབ་སེམས་དཔའ་ལག་པ་བཞི་ཅན་གྱི་རེད་ཟེར་འདྲེ་རེད་རྒྱུ་རེད་ཟེར་འོང་རྒྱུ་རེད་བ་ཡ། དེ་ཁས་ལེན་མ་རེད། དེ་ཡིན་དུས་བྱང་ཆུབ་སེམས་དཔའ་གི་མི་འདྲ་ཅིག་རིགས་ཅན་གྱི་སྐད་བསམ་བློ་གཏོང་འདུག་དུས་དེ་མི་ལ་སྐྱེ་ཡོད་འདྲ་ཅིག་བསམ་བློ་གཏོང་དགོས་རེད། མི་ཟེར་མཁན་ལག་པ་བཞི་ཡོད་མཁན་གྱི་མི་ཧ་ལམ་མི་སྲིད་པ་འདྲ་རེད་བ། དེ་ཡིན་དུས་མི་འདྲ་བོ་ཅིག་སྒོམ་དགོས་དགོས་རེད། ལག་པ་གཉིས་ཡིན་མཁན་གྱི། ལག་པ་གཡས་པས་དེ་གི་མཆོག་སྦྱིན་ཟེར་དུས་མ་གི་སེམས་ཅན་ཐམས་ཅད་མར་བསྙབས་ནས་ཡར་འདྲེན་སྟོན་བྱེད་བཞིན་པ་འདྲ། མར་སེམས་ཅན་སྟེང་དུ་མི་བསྙབས་བསྡད་པ་འདྲ་ཅིག་ལག་གཡས་པ་ཞིག་ནི་ང་རང་མེ་ཏོག་པདྨའི་རིགས་ཅན་འོ་སྣང་བསམ་སྣང་བ་མཐའ་ཡས་ཀྱི་རིགས་ཅན་ཡིན་པ་མཚོན་བྱེད་ཀྱི་མེ་ཏོག་པདྨ་སྙིང་གི་ཐད་ཀར་ཁ་ཕྱེ་བ་དེ་འཛིན་བསྡད་པ་ཅན་དེ་འདྲ་ཅན་གྱི་དེ་མདོ་ལྟར་དུ་དེ་འདྲ་ཞིག་སྒོམ་དགོས་དགོས་ར། བྱང་ཆུབ་སེམས་དཔའི་རིགས་ཅན་གྱི། དེ་རྒྱུད་སྡེ་ལྟར་དུ་བྱས་ན་སྤྱན་རས་གཟིགས་ཟེར་མཁན་དེ་སངས་རྒྱས་ཚར་བའི་གི་ཡི་དམ་སེམས་དཔའ་ཅིག་རེད་མ་གཏོགས་བྱས་པའི་བྱང་ཆུབ་སེམས་དཔའ་ཡེ་ཤེས་པ་གཅིག་པོ་ཅིག་མ་རེད་ཟེར་ནས་དེ་ཁས་མི་ལེན་འོང་དུས་དེ་ཡི་དམ་པའི་སངས་རྒྱས་ཅིག་རེད། སངས་རྒྱས་ཅིག་ཡིན་ཚར་འགྲོ་དུས་སངས་རྒྱས་དེ་ལ་ཤེས་ད། ཞལ་11་ཞལ་ཟེར་དུས་གང་འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ཟེར་རྒྱུ་དེ་སོགས་ཐམས་ཅད་ཕྱག་སྟོང་སྤྱན་སྟོང་། འོ་ད་མགོ་11་ཡོད་རྒྱུ་ལ་སོགས་པ་དང་དེ་ཕྱག་བཞི་པ་ལྟ་བུ་དེ་སོགས་ཐམས་ཅད་དེ་ནི་བྱེད་ཆོག་གི་ཡོད་རེད་བ། རྒྱུད་སྡེ་ཐམས་ཅད་ཀྱི་སྟེང་དུ་རྒྱུད་སྡེའི་ལུགས་ལྟར་དུ་བྱེད་དགོས་དུས་ད་ཕྱག་བཞི་ཡོད་པ་ཅན་གྱི་ཐུགས་ཀྱི་ཕྱག་གཞན་དུ་སངས་རྒྱས་ཐམས་ཅད་ལས་ཐུགས་ཀྱི་ཕྱག་དེ་མི་འདྲ་བའི་གི་ལྷག་པར་དུ་མྱུར་བ་ཅན་གྱི་ཆེ་བ་ཅན་གྱི་དེ་འདྲ་ཡིན་ཚུལ་མཚོན་པ་བྱེད་པའི་ཆེད་དུ་ལ་ཐུགས་ཀྱི་ཕྱག་རྣམ་པ་བཞི་ཡོད་ལྡན་མཁན་ཅན་གྱི། འོ་ད་དེ་ཡིན་དུས་ཕྱག་བཞི་གི་ནང་ནས་དང་པོ་གཉིས་ཀྱིས་ཐུགས་ཀར་ཐལ་མོ་སྦྱར་བའི་བར་ན་ཡིད་བཞིན་གྱི་ནོར་བུ་བསྣམས་པའང་འདྲ་འདྲ་རེད། ད་གིན་སྒོམ་ལུགས་དང་འདྲ་འདྲ་དེ་སྣང་དུ་ཡོད་པ་ཅན། དེ་ཕྱག་གཡས་པ་འོག་མ་གི་ད་སེམས་ཅན་ཐམས་ཅད་སྐྱབས་སྦྱིན་བྱས་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་མར་བསྙབས་བསྡད་ཡོད་པ་འདྲ་བོ་ཅན་གྱི། དེ་ཕྱག་གཡས་པ་འོག་མ་དེ་གིས་ད་མེ་ཏོག་པདྨ་རང་གི་ད། ལས་རྟགས་ཟེར་དགོས་རེད། ལས་སྒོ་ཟེར་ན་འདྲ། ཕྱག་མཚན་མེ་ཏོག་པདྨ་འཛིན་བསྡད་པ་ཅན་གྱི། ཨོ་ད་དེ་འདྲ་ཅན་གྱི་སྒོམ་དགོས་ཀྱི། ད་མི་འདྲ་བ་དེ་རེད། མདོ་ལུགས་དང་རྒྱུད་ལུགས་གཉིས་པོ་དེ་མི་འདྲ་འོང་དུས། དེ་གནམ་ཆོས་ཀྱི་དེ་འདྲ་སྒྲུབ་ཐབས་དང་། ཆགས་མེད་བདེན་མེད་གཉིས་པོ་དེ་མི་རིགས་མི་འདྲ་གསུང་རྒྱུ་གི་རྒྱུ་མཚན་འདྲ་བོ་དེ་ལ་ཐུག་བསྡད་ཡོད་རེད། དེ་གཉིས་ཀ་བདེན་པ་རེད། དེའི་ནང་ནས་ཀྱང་ད་རྒྱུད་ལུགས་ལྟར་དུ་བཤད་པ་དེ་ད་བདེན་ཆེ་ཤོས་དེ་རེད། དེ་རེད་བ། འོག་མ་ཐམས་ཅད་དེ་མི་བདེན་གྱི་རྒྱུ་མཚན་ག་རེ་ཟེར། ད་རུང་དྲང་དོན་དུ་འགྲེལ་ལྡན་གྱི་མང་པོ། ངེས་དོན་དུ་མ་སླེབས་པའི་གི་དྲང་དོན་མང་པོ་འགྲེལ་བསྡད་ཡོད་རེད་བ། སེམས་ཅན་གདུལ་བྱ་ཁོ་རང་ཚོ་དྲན་ཚུལ་དེ་གི་སེམས་ལམ་བསམ་པ་དེ་དང་བསྟུན་ནས་དེ་ཡར་ཁྲིད་འགྲོ་དགོས་ཀྱི་རེད་བ། རླུང་སྣ་བཞིན་དུ་ཕུག་ནས་ཡར་ཁྲིད་དགོས་ཀྱི་རེད། རྟ་ཁ་སྲབ་ཀྱིས་བཞོ་བ་ནང་བཞིན་ཞིག་ག་ལེ་ག་ལེ་ཡར་ཁྲིད་འགྲོ་དགོས་ཀྱི་ཡོད་རེད་བ། དེ་ཁོ་རང་ཚོ་བློ་དུ་མ་ཐོན་ན་འགྲོ་རོགས་བྱེད་ཀྱི་མ་རེད་བ། དེ་དོ་རེད། དེ་གཡས་སུ་སྤྱན་རས་གཟིགས་སྐུ་མདོག་དཀར་པོ་ཕྱག་གཅིག་ཕྱག་བཞི། དང་པོ་གཉིས་ཐལ་མོ་སྦྱར་བའི་བར་ན་ནོར་བུ་འཛིན་པ། འོག་མ་གཉིས་ཀྱིས་ཕྲེང་བ་དང་པདྨ་འཛིན་པ། དེ་པདྨ་དང་ཟླ་བའི་གདན་ལ་བཞེངས་པ་ཅན་གྱི་སྒོམ་གསུངས་ཏེ། ད་འོད་དཔག་མེད་ཀྱི་སྐུ་མདུན་གྱི་ཕྱག་གཡས་པའི་གི་མདུན་དུ་ན་ལ་དེ་སེམས་ཅན་གཞན་དོན་འགྲོ་བ་འདྲེན་པའི་གི་ལས་འཕྲིན་ལས་རྣམ་པ་བཞི་པོ་རྟག་ཆད་ལྷུན་གྲུབ་སུ་མཛད་བཞིན་པ་ཅན་གྱི་ཡིན་དུས། དེ་མེ་ཏོག་པདྨ་དང་ཟླ་བའི་གདན་གྱི་སྟེང་ན་བཞེངས་བཞིན་པ་ཅིག་མ་གཞུང་ལུང་རྩ་ནས་མེད་པ། སེམས་ཅན་གཞན་དོན་དུ་དེ་ནི་འཕྲིན་ལས་བཞི་པོ་རྟག་ཆད་དུ་ལྷུན་གྲུབ་སུ་མཛད་དེ་ཡོད་པ་ཡིན་དུས། མཛད་མཛད་པ་ཅིག་ཡིན་པའི་རྟགས་ལ་དེ་ཡར་ལངས་ཏེ་ཡོད་པ་ཅན་གྱི་སྒོམ་གསུངས། དེ་བས་གཡས་དུ་ད་ཕྱག་གཡས་པའི་གི་ཕྱོགས་དུ་ན་འོད་དཔག་མེད་ཀྱི་ཕྱག་གཡས་པའི་ཐོག་ལ་ད་ཁོང་གི་དེ་ནས་ད་ཞལ་ཕྱི་ཞུ་མཁན་འདྲ་པོ་བྱེད་དགོས་ན། འདྲེན་སྟོན་བྱེད་དགོས་ན། ཕོ་ཉ་བྱེད་དགོས་ན། ཅི་བྱེད་ནའང་རྩ་བའི་ནང་གི་གཙོ་བོ་སྤྱན་རས་གཟིགས་རེད། གཉིས་པ་དེ་ཕྱག་ན་རྡོ་རྗེ་རེད། དེ་རེད་བ། གསང་བདག་ཕྱག་ན་རྡོ་རྗེ། དེ་ཕྱག་ན་རྡོ་རྗེ་དེ་ཡང་ད་ཀྱི་མདོ་ལུགས་རྒྱུད་ལུགས་གཉིས་ཡོད་རེད། རྒྱུད་ལུགས་ལྟ་བུ་གསུངས་བཏང་ན་ཡི་དམ་སེམས་དཔའ་གཅིག་གི་ཡི་དམ་སངས་རྒྱས་ཚར་རྒྱུ་ཡི་དམ་རྒྱལ་བ་གཅིག་ཁས་ལེན་གྱི་རེད་མ་གཏོགས་ཆོས་པའི་བྱང་ཆུབ་སེམས་དཔའ་རིགས་ཅན་སངས་རྒྱས་མ་མྱོང་མཁན་གྱི་ཁས་ལེན་གྱི་མ་རེད་བ། དེ་ཁས་མི་ལེན་དེ་གསང་བདག་ཕྱག་ན་རྡོ་རྗེ་ཞལ་གདོང་མཆེ་བ་སྤྲུལ་གྱི་སྐུ་གཅེར་བུ་ཡིན་པ་ཅན་གྱི་ཁྲོ་བོའི་གི་ཆ་བྱད་ཅན་པ་བྱེད་པོ་ཁྲོ་སྐུ་ལ་སོགས་པ་དེ་སོགས་ཐམས་ཅད་རྒྱུད་ལུགས་རེད། མདོ་མཚན་ཉིད་ཐེག་པ་གི་ད་བྱང་ཆུབ་སེམས་དཔའ་ཅན་ཟེར། བྱང་ཆུབ་སེམས་དཔའ་ཅན་སྔོ་ནག་ཅིག་རྒྱ་གར་གི་མི་རིགས་སོགས་འདྲ་ཅན་ཅིག་ད་མི་ནག་ནག་འདྲ་ཅིག་བསམ་མནོ་གཏོང་རྒྱུ་རེད་མ་གཏོགས་ཆོས་པའི་ཡང་ཁ་གདོང་མིག་བགྲད་མགོ་ནས་ཡར་མེ་འབར་བསྡད་པ་དེ་འདྲའི་ཅན་ཅིག་གི་བསམ་གཏོང་འདྲེ་རེད་ཟེར་འོང་རྒྱུ་རེད་བ་མ་གཏོགས་མདོ་ལུགས་པ་གི་ཅིག་ཁས་ལེན་གི་མ་རེད། དེ་ཁོ་རང་ཚོ་གི་སེམས་བསམ་མནོ་གཏོང་པ་དང་དེ་དང་བསྟུན་དགོས་པ་ཅན་གྱི་ཡིན་དུས། དེ་དང་དྲང་བོ་དེ་ལའང་བསྟན་དགོས་དུས། ཡང་ཆགས་མེད་རིན་པོ་ཆེ་གི་དེའི་ནང་ལོགས་ཡིན་ན་ག་ན་ཡིན་ན་ཡང་ཉེ་བའི་སྲས་ཆེན་བརྒྱད་པོ་ཐམས་ཅད་མཚུངས་པ་བྱང་ཆུབ་སེམས་དཔའི་ཆ་བྱད་ཅན་གྱི། བྱང་ཆུབ་སེམས་དཔའ་ཟེར་མཁན་དེ་འདྲེན་བྱ་སྤྱོད་པའི་གི་གདུལ་བྱ་མི་འཆིང་བ་ཀུན་འདུས་གང་ཟག་ཁོ་རང་ཡིན་བསྡད་པ་ལྟ་བུ་ཅན་གྱི་གི་དེ་ཞལ་གཅིག་ཕྱག་གཉིས་པོ་ལ་སོགས་པ་དེ་འདྲ་ཅིག་སྒོམ་དུ་དགོས་ཀྱི་ཡོད་རེད་བ། དེ་རྒྱུད་སྡེ་ཐམས་ཅད་ཀྱི་རྒྱུད་ལུགས་ལྟར་དུ་བཤད་དགོས་པ་ད་ཅི་གོང་ནས་ཞུས་པ་ནང་གི་ཅིག་ཕྱག་ན་རྡོ་རྗེ་སྐུ་རུ་བཤད་དུས་སྐུ་ལ་ཡང་མེ་འབར་བསྡད་པའི་ཁ་གདོང་བསྡད་ཀྱི་མིག་བགྲད་བསྡད་པ། དེ་དད་པའི་ཨ་ལོང་དང་ཐུགས་ཀྱི་ལྕགས་ཀྱུ་ཕྱག་གཡས་པས་འཛིན་བསྡད་ཡོད་པ་ལ་སོགས་པ་དེ་སོགས་ཐམས་ཅད་དེ་ནི། ཕྱག་གཡས་པའི་གི་ཁྲོ་བོའི་གི་རྡོ་རྗེ་འཛིན་པ་ལ་སོགས་དེ་སྒོམ་དུ་ཅིག་དེ་མདོ་ལུགས་རྒྱུད་ལུགས་ཡང་མི་འདྲ་བ་དེ་འདྲ་རེད། དབྱེ་ན་ཕྱག་ན་རྡོ་རྗེ་སྐུ་མདོག་སྔོན་པོ་ཞལ་གཅིག་ཕྱག་གཉིས་ཡིན་པ། རྡོ་རྗེ་དང་དྲིལ་བུ་འཛིན་པ། ཕྱག་གཡས་པས་རྡོ་རྗེ་འཛིན་ཏེ་ཡོད་པ། རྡོ་རྗེ་འཛིན་པས་ན་རྡོ་རྗེ་འཛིན་པའོ་ཟེར་གི་མ་རེད། བཛྲ་པཱ་ཎི་ཟེར་གི་མ་རེད། དེ་ནི་ཕྱག་ན་རྡོ་རྗེ་ཟེར་གི་མ་རེད་བ། ཕྱག་ན་རྡོ་རྗེ་འཛིན་འཛིན་པ་ཡིན་པའི་རྒྱུ་མཚན་ཕྱག་ན་རྡོ་རྗེ་ཟེར་མིང་བཏགས་གི་ཡོད་རེད་བ། དེ་ཕྱག་གཡས་པའི་ནང་ལ་དྲིལ་བུ་འཛིན་ཏེ་ཡོད་པ་ཅན་དེ་འདིར་དྲིལ་བུ་དང་འཛིན་པས་དེ་པདྨ་དང་ཟླ་བའི་གདན་ལ་ཡར་བཞེངས་ཏེ་ཡོད་པ་ཅན་གྱི་སྒང་སོང་། ད་དེ་མདོ་སྡེ་རྒྱུད་སྡེ་གཉིས་ཧ་ལམ་དེ་ག་དུས་བཤད་ན་ཡང་ཡར་བཞེངས་ཏེ་བསྡད་ཡོད་པ་དེ་སེམས་ཅན་གྱི་དོན་དུ་ལ་འཕྲིན་ལས་རྣམ་པ་བཞི་པོ་རྟག་ཆད་ལྷུན་གྲུབ་ཏུ་མཛད་མཛད་པ་ཡིན་པའི་རྒྱུ་མཚན་གྱིས་ད་མར་བཞུགས་ལོང་འདྲ་རྩ་ནས་མེད་གསུངས་པའི་སྐད་ཆ་འདྲ་བོ་རེད། ཡར་བཞེངས་ཏེ་ཡོད་པ་ཅན་གྱི་སྒང་སོང་། དེ་བས་མཐའ་སྐོར་དུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཉན་རང་འཕགས་པའི་གི་ཚོགས་ཀྱིས་སྤྲིན་ཕུང་འཁྲིགས་པ་བཞིན་དུ་སྒང་སོང་སྟེ། ད་གཙོ་བོ་གསུམ་པོ་རི་རྒྱལ་ལྷུན་པོ་བཞིན་གསུངས་པ་ནང་བཞིན་བྱས་ཏེ་ད་གཙོ་བོ་གསུམ་པོ་ཁོང་གསུམ་རེད། དེ་ལ་འོད་དཔག་མེད་གཙོ་འཁོར་གསུམ་ཟེར་གྱི་བྱས་ཏེ་དབང་ཞུ་ན་གཙོ་འཁོར་གསུམ་གྱི་དབང་དེ་རེད། བདེ་བ་ཅན་གྱི་ཞིང་གི་སྒང་ཟེར་ན་ཡང་དེ་གཙོ་འཁོར་གསུམ་པོ་དེ་རེད། དེ་རེད་བ། དེའི་མཐའ་སྐོར་ད་ཆོས་ཀྱི་སངས་རྒྱས་ཐམས་ཅད། ལམ་གྱི་སངས་རྒྱས་ཐམས་ཅད། སྤྲུལ་སྐུའི་སངས་རྒྱས་ཐམས་ཅད། དེ་མི་དགོས་ཆེད་དུ་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ལ་སོགས་པ་དེ་མདོར་ན། བསྟོད་པ་དང་མཆོད་པ་བྱ་བའི་འོས་སུ་གྱུར་པ། ཕྱག་བྱ་བའི་འོས་སུ་གྱུར་ཚད་ཐམས་ཅད་ཚངས་པ་གཅིག་ཀྱང་མ་ལུས་མི་ལུས་ལུས་པ་མེད་པ་ཐམས་ཅད་ནམ་མཁའི་མཁའ་ལ་སྤྲིན་ཕུང་འཁྲིགས་པ་ལྟ་བུའི་མདངས་འཁྲིགས་ནས་བསྡད་ཡོད་བསམ་པ་ཅིག་སྒོམ་ཤོག་གསུངས། དེ་སྒོམ་དགོས་པའི་རྒྱུ་མཚན་ག་རེ། སངས་རྒྱས་ཁོང་དམ་པ་ཐམས་ཅད་ཐུགས་རྗེ་ནུས་པ་ཐམས་ཅད་གཅིག་ཏུ་བསྡུས་ཀྱིས་བསྡུས་ནས། དེ་རིང་ང་གི་འཕོ་བ་སྦྱོང་གི་ཡོད་ན་འཕོ་བ་དེ་སྦྱོང་བ་བྱེད་པའི་གི་བྱིན་རླབས་དང་དངོས་གྲུབ་ཐམས་ཅད་དེ་ནི་སྩལ་དུ་གསོལ་ཟེར་བའི་དེའི་དོན་དུ་རེད། འོ་ཚེ་འདས་ཤི་བོ་ཅིག་ཡར་སྤར་དགོས་ཡོད་ན་དེ་གི་ཚེ་འདས་རྣམ་པར་ཤེས་པ་བདེ་བ་ཅན་ལ་ཡར་འདྲེན་པ་བྱེད་པའི་ལས་ཀ་དེ་ང་གིས་བཟོ་འོང་། ཐུགས་རྗེ་གི་དང་ནུས་པ་ཐམས་ཅད་དེ་ཁྱེད་རྣམ་པ་རྣམས་ཀྱི་ཐུགས་རྗེའི་ནུས་པ་ཐམས་ཅད་གཅིག་ཏུ་བསྡུས་ཤིང་བསྡམས་ཏེ། ང་རང་ཚོ་ཐམས་ཅད་ཕོ་སུ་རོགས་གཅིག་སྒྲིལ་བྱས་ཏེ་ད་སེམས་ཅན་རེ་རེ་ཡིན་ན་ཡར་རེ་བདེ་བ་ཅན་འདྲེན་ཨེ་ཐུབ་ལྟ་ཟེར་རྒྱུ་ཅན་གྱི་ད་བརྒྱ་རྩ་དང་དེ་གར་ཟེར་དགོས་རེད། ཐུགས་རྗེ་གི་ད་སྤྱན་ལ་སོགས་པ་ཅི་དགོས་ཀྱི་ཡོད་པ་ཡང་མཁྱེན་པ་ནུས་པ་བརྩེ་བ་གསུམ་པོ་ཐམས་ཅད་ཅི་དགོས་ཚད་ཐམས་ཅད་ཕྱོགས་ཀྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཡོངས་རྫོགས་དེ་རིང་ཐམས་ཅད་རབ་ཀྱི་རོགས་བྱས་ནས། དེ་སངས་རྒྱས་མཐུ་དཔུང་ཐམས་ཅད་གཅིག་ཏུ་ཕྱུང་ནས་དེ་ཚེ་འདས་འདི་རྣམ་ཤེས་ཡར་རེ་བྱུང་བ་བྱེད་པའི་ཆེད་དུ་དེ་སྒོམ་ཤོག་ཟེར་གྱི་ཡོད་རེད། འོ་ཉན་ཐོས་དང་རང་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཚངས་པ་སྒོམ་ཤོག་ད་མཆོད་པ་བྱ་བའི་འོས་སུ་གྱུར་ཚད། ཕྱག་བྱ་བའི་འོས་སུ་གྱུར་ཚད། བསྟོད་པ་བྱ་བའི་འོས་སུ་གྱུར་ཚད་ཐམས་ཅད་སྒོམ་གསུངས་པ་དེ་རེད། དེ་སྒོམ་དགོས་པའི་རྒྱུ་མཚན་དེ་ལ་བརྟེན་ནས་ཡང་བདེ་བ་ཅན་ལ་ཉན་ཐོས་འཕགས་པ་ཡོད་རེད། རང་རྒྱལ་འཕགས་པ་ཡོད་རེད། ཉན་རང་རང་རྒྱུད་པ་ཡོད་རེད་ཟེར། མཁས་པ་ང་ཡིན་ཟེར་མི་མཁས་པ་ཡིན་ཟེར་དུ་མཁན་ཆེན་ཡིན་ཟེར་མི་ཐམས་ཅད་སྐད་གྲགས་ཆེ་དེ་སོགས་བཤད་བསྡད་ཀྱི་འདུག་གི། དེ་ནང་ཐམས་ཅད་ནོར་རེད་གོ། མཁན་པོ་ནོར་ན་ནོར་བ་རང་རེད། པཎྜི་ཏ་འཁྲུལ་ན་འཁྲུལ་བ་རང་རེད། བདེ་བ་ཅན་ལ་ཉན་ཐོས་དགུ་སྡེ་དང་རང་རྒྱུད་པ་ཡོད་རེད་ཟེར་སུ་གཅིག་གིས་ཟེར་གི་མ་རེད་དེ། བདེ་བ་ཅན་ལ་བདེ་བ་ཅན་དེ་ཉན་ཐོས་པ་གི་རང་རྒྱུད་པ་གི་ནང་ལོགས་ལ་བདེ་བ་ཅན་ཁོ་རང་ཁས་ལེན་གི་མ་རེད། འོད་དཔག་མེད་ཁོ་རང་ཁས་ལེན་གི་མ་རེད། འཕགས་པ་སྤྱན་རས་གཟིགས་དང་གསང་བདག་ཕྱག་ན་རྡོ་རྗེ་ཁོ་རང་ཁས་ལེན་གི་མ་རེད། དེ་ཁས་མི་ལེན་ཚར་དུས་ངོ་མི་ཤེས་ཚར་དུས་དེ་སྒྲུབ་འདོད་ཀྱི་རྟོགས་པ་ག་བ་སླེབས་གི་རེད། དེ་སྒྲུབ་པའི་ཆེད་དུ་ལ་ག་བ་དོན་དུ་གཉེར་གི་རེད། རྩ་ནས་ཡོད་མ་རེད། འོ་ད་དེ་ག་ཇི་ལྟར་བྱེད་གི་རེད། དམན་ལམ་ངན་སོང་གི་བྱང་ཆུབ་སེམས་དཔའ་ཉན་རང་གི་རྟོགས་པ་མ་ཉམས་པ་དེ་འདྲ་ནི་ཡོད་སྲིད་གི་རེད། ཡོད་དུ་ཡོད་རེད། རེད། སོ་སོ་སྐྱེ་བོའི་འཆིང་བ་ཀུན་ལྡན་གྱི་ཆོས་སྤོང་མཚམས་མེད་བྱེད་པ་མ་གཏོགས་པ་དེ་ལ་བཤད་ཆོག་དུས་གང་ལ། དམན་ལམ་ངན་སོང་གི་ཉན་རང་ཐམས་ཅད་བཤད་མི་ཆོག་རྒྱུ་མཚན་ཅི་ཡོད་ནི་མ་རེད་བ། གཞན་ན་ཉན་རང་རང་མཚན་པ་དེ་ད་རུང་ལ་ཡང་གཏན་ནས་མི་སྲིད་པ་རེད། བདེ་བ་ཅན་ན་བླ་མེད་ཐེག་ཆེན་ཆོས་ལ་སྤྱོད་ཟེར། ཐམས་ཅད་བླ་མེད་ཐེག་ཆེན་ཆོས་ལ་སྤྱོད་ཟེར་འདུག་མ་གཏོགས་ཉན་རང་རང་རྒྱུད་པའི་ཆོས་ལ་སྤྱོད་འདི་ཟེར་ནས་ང་རང་རང་དོན་རྐྱང་རྐྱང་སྒྲུབ་བྱེད་ཟེར་གི་མི་འདུག་བ། ཉན་རང་པ་གི་ཟེར་རྒྱུ་དེ་རང་མཚན་པ་ཟེར། ང་རང་ཁམས་གསུམ་འཁོར་བ་ལས་ཡར་རེ་ཐར་ཙམ་གི་རང་དོན་དེ་སྒྲུབ་པའི་ཆེད་དུ་རེད། ང་རང་རང་དོན་ཁོ་རང་ཡར་སྒྲུབ་པའི་ཆེད་དུ་དེ་བདེ་བ་ཅན་དུ་གཤེགས་གི་ཟེར་མཁན་གྱི་ཉན་རང་རང་རྒྱུད་པ་སུ་གཅིག་ཡོད་ནི་མ་རེད། ཨོ་དེ་ཡིན་དུས་དེ་ཚོ་ཐམས་ཅད་འཁྲུལ་རྒྱུ་ཡོད་མ་རེད། ནོར་རྒྱུ་ཡོད་མ་རེད། འདི་སྒོམ་གི་ཟེར་བ་ཐམས་ཅད་དེ་དེ་རིང་རང་གི་འཕོ་བ་སྦྱོང་བའི་ཆེད་དུ་ཡིན་ན། དེ་འདྲའི་འཕོ་བ་སྦྱོང་བ་འདི་བྱེད་པའི་ཆེད་དུ་ལ། ཐུགས་རྗེ་བྱིན་རླབས་བྱང་ཆུབ་ཐུགས་རྗེ་ནུས་པ་མཁྱེན་པ་བརྩེ་བ་ནུས་པ་ཅི་ཡོད་ཚད་ཐམས་ཅད་ཕྱུང་བའི་གི་དོན་དུ་ལ་དེ་རང་གི་དམིགས་པ་དེ་བཟང་དུ་དགོས་ཀྱི་ཡོད་རེད། དེ་ལ་མཆོད་པ་ཕུལ། དེ་ལ་ཚོགས་བསགས། དེ་ཡན་ལག་བདུན་པ་ལ་སོགས་པ་འབུལ། དེ་སོགས་ཐམས་ཅད་བྱས་ན་རང་ཉིད་ཚོགས་རྫོགས་པ་དང་རང་གི་དེ་འཕོ་བ་སྦྱོང་བའི་ཆེད་དུ་སྦྱོང་འབྲས་བྱུང་བ། འོ་ཚེ་རྣམ་པར་ཤེས་པ་ཤི་བའི་གི་རྣམ་ཤེས་ཡར་སྤར་དགོས་ན་དེའི་དོན་དུ་ལ་དེ་ནི་སྒོམ་དུ་དགོས་ཀྱི་ཡོད་རེད། སྒོམ་པའི་གི་དོན་དག་དེ་རེད། དེའི་དོན་དུ་སྒོམ་གསུངས་རེད་མ་གཏོགས་བདེ་བ་ཅན་ལ་ཡོད་པའི་རྒྱུ་མཚན་གྱིས་སྒོམ་ཟེར་གི་ཡོད་མ་རེད། རང་གི་སྒོམ་ཚད་ཡོད་ཚད་དང་དྲན་ཚད་ཐམས་ཅད་བདེ་བ་ཅན་ལ་ཡོད་སྣང་བྱས་ན་དེ་འཁྲུལ་འགྲོ་གི་ཡོད་རེད། འོ་དེ་རེད། སྤྲིན་ཕུང་འཁྲིགས་པ་བཞིན་དུ་སྒོམ་ཤོག་གསུངས། སྒོམ། དེ་ནས་གཞུང་ལས་བྱུང་བ་ལྟར་ནི་འཕོ་བའི་གསོལ་འདེབས་ཚར་21་ཙམ་རེ་ངག་ཏུ་དྲོངས་གསུངས་རེད། ད་འཕོ་བའི་གསོལ་འདེབས་ཟེར་རྒྱུ་དེ་རེད། ད་རང་གི་འཕོ་བའི་གསོལ་འདེབས་ཟེར་རྒྱུ་ཅན་དེ་ད་ནང་ཆོས་ཁོ་རང་གི་གཏེར་གཞུང་ནང་ལ་མར་བྱུང་གི་ཡོད་རེད་བ། དེ་མར་བྱུང་རྒྱུ་དེ་དག་ཐམས་ཅད་ལ་ད་རང་ཉིད་སྦྱོང་བ་བྱེད་པའི་ཆེད་དུ་གསོལ་འདེབས་དེ་བྱས་ན། ཚིག་རྐང་ཏོག་ཙམ་མང་གི་རེད་གོ། འོ་ད་ཤི་བོ་ཐམས་ཅད་ཚེ་ལས་འདས་ཟིན་པའི་རྣམ་ཤེས་ཡར་སྤར་བར་བྱེད་པའི་གཞན་གྱི་འཕོ་བའི་དོན་དུ་ཡིན་ན་ནི་ཡང་ཏོག་ཙམ་དེ་གསོལ་འདེབས་ཀྱི་ཚིག་རྐང་དེ་མི་འདྲ་བ་ཡོད་རེད། དཔེར་ན་ད་རང་ཉིད་སྦྱོང་བ་བྱེད་པའི་སྐབས་ཡིན་ན་ཨེ་མ་ཧོ། ཤི་ངོ་ཚ་འོད་དཔག་མེད་མགོན་དང་ཐུགས་རྗེ་ཆེན་པོ་ཕྱག་སྟོང་ཐུགས་ཆེན་ཐོབ་ཟེར་རྒྱུ་ཆེད་དུ་ད་འོད་དཔག་གཙོ་འཁོར་གསུམ་གཙོ་བོ་རེད། དེ་ལ་གསོལ་བ་འདེབས། བདག་སོགས་རྩེ་གཅིག་བདག་ནི་རྩེ་གཅིག་ཡིད་ཀྱིས་གསོལ་བ་འདེབས་ཟེར། ད་ང་རང་གི་འཕོ་བ་ཡར་སྦྱོང་ནས་ང་རང་འཕོ་བ་དེ་སྦྱོང་བ་བྱེད་པའི་ཆེད་དུ་དམིགས་པ་དེ་གི་ཆེད་དུ་དེ་རིགས་སྒྲུབ་དགོས་ཀྱི་ཡོད་པ་ཡིན་ན། ད་བདག་སོགས་ཟེར་དགོས་རྒྱུ་ཅི་ཡོད་མ་རེད། བདག་ཟེར་དགོས་ན་གཙོ་བོ་བདག་ཉིད་ཟེར་དགོས་རེད། གཙོ་བོ་འདི། བདག་ནི་རྩེ་གཅིག་ཡིད་ཀྱིས་གསོལ་བ་འདེབས་ཟེར། ཁྱེད་རྣམ་པ་གསུམ་ལ་གསོལ་བ་འདེབས་ཀྱི་ཡིན་ཟེར་གྱི། ད་སུ་གསུམ་པོ་རེད་ཟེར་ན། ངོ་མཚར་ཅན་གྱི་འོད་དཔག་མེད་པ་དང་གཅིག་འཕགས་པ་སྤྱན་རས་གཟིགས་དང་གཉིས་ཕྱག་ན་རྡོ་རྗེ་གཙོ་བོ་བཤད་དགོས་པའི་དེ་ཐམས་ཅད་ད་ནམ་མཁའ་ལ་སྤྲིན་ཕུང་ལྟར་དུ་འཁྲིགས་འདུག་དེ་རྣམས་ཐམས་ཅད་ལ་གསོལ་བ་འདེབས་ཟེར། ཅི་དགོས་ཀྱི་རེད་ཟེར་ན། གསོལ་བ་འདེབས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཟབ་ལམ་འཕོ་བ་འབྱོངས་པར་བྱིན་གྱིས་རློབས་ཟེར། ཁྱེད་རྣམ་པ་རྣམས་ཀྱི་ངག་གི། ད་སྡིག་པོ་ཆེ་བཙན་ཐབས་སུ་གྲོལ་བར་བྱེད་པའི་ཟབ་མོའི་གི་ལམ་འཕོ་བ་ཟེར་རྒྱུ་ཅན་དེ་ངས་སྦྱོང་བཞིན་པ་འདི་སྦྱོང་བ་བྱེད་པའི་ཆེད་དུ་ཁྱེད་རྣམ་པ་སྒོམ་པ་ཡིན། དམིགས་པ་ཡིན། སྤྱན་འདྲེན་བྱེད་པ་ཡིན། མཆོད་པ་ཡིན་ན་དེའི་དོན་དུ་ཕུལ་དགོས་རྒྱུ་ཡིན། བཤགས་པ་ཡིན་ན་དེའི་དོན་དུ་བྱེད་དགོས་རྒྱུ། ཕྱག་ཡིན་ན་དེའི་དོན་དུ་འཚལ་དགོས་རྒྱུ་ཡིན། གསོལ་འདེབས་ཡིན་ན་དེའི་དོན་དུ་བྱེད་དགོས་པ་ཡིན་དུས། ད་ང་གི་འབྲས་བུ་ངོ་མ་འདྲ་པོ་དེ་ད་ལྟའི་གི་བྱ་ལས་དུས་སུ་སྐབས་སུ་བབ་པ་ཅན་གྱི་འཕོ་བ་སྦྱོང་བ་ཡིན་དུས། འདི་སྦྱོང་བ་བྱེད་པའི་གི་དོན་བྱིན་རླབས་དང་དངོས་གྲུབ་དེ་སྩོལ་རོགས་གྱིས་ཟེར་ནས། འོ་ད་དེ་ཞུ་གི་ཡོད་རེད། ཟབ་ལམ་འཕོ་བ་འབྱོངས་པར་བྱིན་གྱིས་རློབས་ཟེར། འཕོ་བ་དེ་བྱུང་ཚར་དུས་ཅི་བྱེད་དགོས་ཟེར་ན། ཉི་མ་གཅིག་ལ་ང་ཤི་གི་རེད་བ་ཟེར། ཚེ་ཟད་ནས་ཤི་བའི་དུས་ལ་བབ་པའི་ཚེ་ན། བདག་ནི་ནམ་ཞིག་འཆི་བའི་དུས་བྱུང་ཚེ་ཟེར། ཤི་བའི་དུས་ཚོད་དེའི་ཚེ་ན་རྣམ་ཤེས་བདེ་ཞིང་འཕོ་བར་བྱིན་གྱིས་རློབས་ཟེར་ནས། དེའི་གྲ་སྒྲིག་ཡིན་ཟེར། ང་ད་ལྟ་ཤི་རན་མ་སོང་། འཕོ་རན་མ་སོང་། བདེ་བ་ཅན་ལ་འགྲོ་རན་པའི་དུས་ཚོད་མིན་ཏེ། འགྲོ་ཆོག་ཆོག་བྱས་ནས་དང་པོ་ངས་ཀྱི་སྦྱོང་བ་བྱས་ནས་ད་ལྟ་གྲ་སྒྲིག་བཟོ་གི་ཡོད་ཟེར། གྲ་སྒྲིག་བཟོ་ནས་སྦྱོང་བ་བྱས་ནས། དེ་ནས་ནམ་ཞིག་ལ་ང་འགྲོ་བའི་གི་དུས་ཚོད། ཤི་བའི་དུས་ཚོད་དེའི་ཚེ་ན། ཤི་མ་ཐག་ནས་བཟུང་སྟེ་ད་སྐྱེ་བ་གཞན་གྱིས་བར་མ་ཆོད་པ་བདེ་བ་ཅན་གྱི་ཞིང་དུ་ཏཱ་ལེ་ད་ང་སྐྱེ་དགོས་ཀྱི་ཡིན། འགྲོ་དགོས་ཀྱི་ཡིན། འཕོ་དགོས་ཀྱི་ཡིན། དེ་འཕོ་བའི་གི་དོན་དུ་དེ་འཕོ་ཁྱེད་རྣམ་པ་རྣམས་ཀྱི་ད་ཐུགས་རྗེ་ཡོད་ན་དེའི་དོན་དུ། སྐྱབས་འཇུག་ཡོད་ན་དེའི་དོན་དུ་བྱེད་རོགས་གྱིས་ཟེར། འོ་ད་སྐྱབས་སྐྱོབ་མ་མགོན་པོ་ཉིད་ཞུ་རྒྱུ་ཡོད་ཚད་ཐམས་ཅད་དེའི་དོན་དུ་བཟོ་རོགས་གྱིས། མཁྱེན་པ་བརྩེ་བ་ནུས་པ་གསུམ་ཅི་ཡོད་ན་དེར། མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སྐྱོབ་པའི་ནུས་མཐུ་ཅི་ཡོད་ཚད་ཐམས་ཅད་ད་དེ་གི་དོན་དུ་ཡིན་པས་ན། དེ་ལྟ་བུའི་གི་རང་གི་རེ་འདོད་ཀྱི་དངོས་གྲུབ་དེ་ད་ཁྱེད་རྣམ་པ་རྣམས་སྟེར་རོགས་གྱིས། སྩོལ་རོགས་གྱིས། རོགས་རམ་བྱེད་རོགས་གྱིས། རྒྱབ་རྟེན་བྱེད་རོགས་གྱིས། མཐུན་འགྱུར་རོགས་རམ། འོ་ད་ཅི་སྡོང་གྲོགས་ལ་སོགས་པ་ཅི་དགོས་ཚད་ཐམས་ཅད་ད་དེ་མཛད་རོགས་གྱིས་ཟེར་ནས། འོ་ད་དེ་རེད། ད་དེ་ཡིན་དུས་དེ་གི་སེམས་ཀྱི་དམིགས་པ་དང་ཁ་གི་བཟླས་པ་གཉིས་པོ་སྦྲགས་ནས་21་རེ་བར་དུ་བགྲང་སོང་། ཨེ་མ་ཧོ། ཤིན་ཏུ་ངོ་མཚར་འོད་དཔག་མེད་མགོན་དང་། ཐུགས་རྗེ་ཆེན་པོ་ཕྱག་སྟོང་ཐུགས་རྗེ། བདག་ནི་རྩེ་གཅིག་ཡིད་ཀྱིས་གསོལ་བ་འདེབས། ཟབ་ལམ་འཕོ་བ་འབྱོངས་པར་བྱིན་གྱིས་རློབས། བདག་ནི་ཚེ་ནམ་ཞིག་འཆི་བའི་དུས་བྱུང་ཚེ། རྣམ་ཤེས་བདེ་ཞིང་འཕོ་བར་བྱིན་གྱིས་རློབས་ཟེར། ཚར་21་རེ་ཙམ་བགྲང་། འོ་ད་དེ་འདྲ་ཞིག་དེ་སྦྱོང་དགོས་ཀྱི་ཡོད་རེད། ཚར་21་རེ་ཙམ་བགྲང་། དེ་གཞན་ལ་འཕོ་བ་བྱེད་པའི་སྐབས་སུ་འདྲ་ན་ད་ཁ་ཁ་རེད་གོ། དེ་ཚེ་ཡང་གསོལ་འདེབས་དེ་ཁ་ཁ་རེད། དེ་ཡིན་དུས་ག་རེ་ཟེར་ན། ད་ཨེ་མ་ཧོ། ཤིན་ཏུ་ངོ་མཚར་འོད་དཔག་མེད་མགོན་དང་། ཐུགས་རྗེ་ཆེན་པོ་ཕྱག་སྟོང་ཐུགས་རྗེ། བདག་སོགས་རྩེ་གཅིག་ཡིད་ཀྱིས་གསོལ་བ་འདེབས་ཟེར་དུས་གང་། ཚེ་འདས་རྩེ་གཅིག་ཡིད་ཀྱིས་གསོལ་བ་འདེབས་ཟེར་དགོས་ཀྱི་རེད་ད། ཚེ་ལས་འདས་པ་འདི་གི་གཙོ་བོ་བྱས་ནས་ཡིད་ཀྱིས་གསོལ་བ་འདེབས་ཟེར་ནས། ད་ཁོ་གི་སྐུ་མཚམས་འདྲ་བོ་གོ་ཤི་ཚར་རེད་དེ། ཁ་གི་ང་དང་མཉམ་མཉམ་ཁ་ལ་ད་གསོལ་བ་འདེབས་ཀྱི་ཡོད་བསམ། དད་པ་བྱེད་ཀྱི་ཡོད་བསམ། གཙོ་འཁོར་གསུམ་པོ་གཙོ་བྱས་པའི་བདེ་བ་ཅན་ལ་འགྲོ་བའི་གི་དུས་ལ་བབ་པ་ཡིན་དུས། ཁོང་རྣམ་པ་ནི་ཐུགས་རྗེ་གི་དད་པ་དང་ལ་སོགས་པ་ད་དེ་སོགས་ཐམས་ཅད་ཅི་ཡིན་ནམ་མཛད་ཀྱི་ཡོད་བསམ་ནས། ཚེ་འདས་རྩེ་གཅིག་ཡིད་ཀྱིས་གསོལ་བ་འདེབས་ཟེར། དེ་མཚམས་ལ་ལམ་སང་རྣམ་ཤེས་བདེ་ཞིང་འཕོ་བར་བྱིན་གྱིས་རློབས་ཟེར་ཡར་བཞག་དགོས་རྒྱུ་རེད་མ་གཏོགས། ཟབ་ལམ་འཕོ་བ་འབྱོངས་པ་དང་ནམ་ཞིག་འཆི་བའི་དུས་བྱུང་ཚེ་ཟེར་རྒྱུ་དེ་སོགས་ཐམས་ཅད་ད་དགོས་མ་རེད། དེ་གསོལ་འདེབས་བྱེད་སྟངས་ཁ་ཁ་རེད། དེ་ཚིག་ཤ་ལོ་ཀ་གཅིག་རང་གི་མཐུན་འགྲོ་གི་ཡོད་རེད། དེའི་བར་གྱི་ཚིག་གཞན་དེ་ཕར་གཡུག་ཤི་བོ་ལ་གཞན་ལ་གཏད་རེད་འདུག་ག་ལ། བདག་ནི་ཚེ་འདས་རྩེ་གཅིག་ཡིད་ཀྱིས་གསོལ་བ་འདེབས། རྣམ་ཤེས་བདེ་ཞིང་འཕོ་བར་བྱིན་གྱིས་རློབས། ཨེ་མ་ཧོ། ཤིན་ཏུ་ངོ་མཚར་འོད་དཔག་མེད་མགོན་དང་། ཐུགས་རྗེ་ཆེན་པོ་ཕྱག་སྟོང་ཐུགས་རྗེ་དང་། ཚེ་འདས་རྩེ་གཅིག་ཡིད་ཀྱིས་གསོལ་བ་འདེབས། རྣམ་ཤེས་བདེ་ཞིང་འཕོ་བར་བྱིན་གྱིས་རློབས་ཟེར། ད་དེ་ཐེངས་མ་21་རེ་འདོན། དེ་ནས་སྤར་དགོས་རེད་ད། ད་སྤར་འོང་དུས་ད་སྦྱོང་བའི་སྐབས་སུ་ཡར་སྤར་ནས་ཧེ་ཟེར་འོང་དུས་གང་ལ་ད་ཡར་སྤར། དེ་སྤར་ཡག་ཞིག་བརྗོད་ཡ་མ་རེད། ཡ་གི་འོད་དཔག་མེད་ཀྱི་ཚོམ་བུ་ནས་སྤར་ཡོང་སྐྱེ་གི་མ་རེད། འཆར་བསྡད་ཡོད་ར། དེ་ན་ཐུག་ཙམ་རེད་ཚར་དུས་གང་ལ་དེ་གི་འོད་དཔག་མེད་ཀྱི་ཞབས་ཀྱི་མཐེ་བོང་བཅས་ཀྱི་མར་བཀག་བསྡད་ཡོད་པ་དེ་ན་ལ་ཅིག་སྤོ་ལོ་འཕངས་བསྡད་པ་འདྲ་ཅིག་རེད། སྤོ་ལོ་ཡར་རྒྱུ་དེ་ཡ་གིར་རྒྱག་སོང་ན་མར་ཡར་ཡོང་གི་རེད་བ། མ་གི་ས་ལ་བརྡབས་ན་ཡར་འཕར་ཡོང་གི་རེད་བ། དེ་ནང་གི་ཤེས་ནས་ད་ཅི་ཚེ་རྣམ་པར་ཤེས་པ། དེ་ནས་འོད་དཀར་པོའི་གོང་བུ་ཅན་ཡིན་བསྡད་པ་འདྲ་བོ་ཅན་གྱི་དེ་གི་རིག་པ་ཧྲཱིཿ་ཡིག་དམར་པོའི་གི་རང་ཆས་སུ་མཚོན་བསྡད་པ་ཅན་གྱི་ད་དེ་ལ་ཧེ་གི་ཟེར་བའི་སྒྲ་བརྗོད་པ་ཙམ་གྱིས་ཡར་སྤོ་ལོ་འཕངས་པ་ནང་གི་ཡར་འཕར། འོད་དཔག་མེད་ཀྱི་ཞབས་ཀྱི་མཐེ་བོང་ལ་ཐུག་ཙམ་པོ་བརྡབ་འགྲོ་དུས་དེའི་རྐྱེན་བྱས་ནས་ཀ་ཟེར་འདུག་གང་ལ་ཡང་མར་བབས་སོང་བསམ། ད་དེ་འདྲའི་21་རེ་བར་དུ་ཡར་སྤར་བ་21། མར་ བར་པ་བ་དབའ་པའོ། 21ཙམ་ཞིག་ཡང་འདི་གི་བསམ་གཏན་དེ་འདོན། ཡང་བསམ་གཏན་དེ་དེ་ཙམ་21རེ་ཙམ་དེ་ཡང་ཡར་སྤར་རྒྱུ་དང་མར་དབར་རྒྱུ་དེ་21རེ་ཙམ་བྱེད་མི་རེ་བཟང་། ད་དེ་ལ་ཐུན་རེ་རེའི་ནང་ལ་ག་ཚོད་ཐུབ་ན། ད་དེ་ནས་ཐུན་དང་ཐུན་མཚམས་དང་ཚེ་སྒོ་ད་དེ་འདྲའི་ཞིག་བྱུང་བའི་རྟགས་དེ་མ་བྱུང་བར་དུ་ད་དེ་འདྲའི་སྦྱོང་དགོས་ཀྱི་ཡོད་རེད། འོ་ད་ཚད་ལྡན་གཞན་གྱི་ལ་བལྟས་པ་ཡིན་ན་མར་སྤར་རྒྱུ་རྩ་ནས་ཡོད་མ་རེད། ད་ཇི་སྟེ་ཐུབ་ཐུབ་ཡར་སྤར་རྒྱག་དགོས་ཀྱི་ཡོད་རེད་བ། ཨེ་མ་ཧོ་ཤིན་ཏུ་ངོ་མཚར་བ་མི་འགལ་དང་ཐུགས་རྗེ་ཆེན་པོ་ཕྱག་དང་ཐུགས་རྗེ་ཚེ་འདས་རྩེ་གཅིག་ཡིད་ཀྱིས་གསོལ་བ་རྣམ་ཤེས་བདེ་ཆེན་འཕོ་བར་བྱིན་གྱིས་རློབས་ཟེར་ནས། དེ་ཚར་21རེ་ཟེར་ནས་དེ་ནས་ཧེག་ཧེག་ཧེག་ཟེར་ག་ལེ་ཞེ་སྦྱོང་ཞེ་སྦྱོང་བྱེད། ག་ལེ་ག་ལེ་ཡར་ཡར་འོག་ནས་ཡར་སྤར། དེ་མཐའ་མ་དེ་ལ་ཧྥག་ཟེར་བ་ལྟ་བུ་ཅན་གྱི་དྲག་པོའི་གི་སྒྲ་གཅིག་གིས་དེ་འོད་དཔག་མེད་ཀྱི་ཐུགས་ཀར་མདའ་འཕངས་པ་བཞིན་དུ་ཏཱ་ལའི་ཡར་བསྟིམ་བཞག་ཡོད་བསམ། འོད་དཔག་མེད་ཀྱི་ཐུགས་ལ་ཐིམ་ཚར་སོང་ན་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཤི་བའི་གི་རོ་དེ་འཕགས་པ་སྤྱན་རས་གཟིགས་སྐུ་གང་ག་པ་དེ་གི་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་དང་། འོད་དཔག་མེད་ཀྱི་ཐུགས་གཉིས་པོ་དེ་ཆུ་ལ་ཆུ་འདྲེས་པ་ལྟ་བུ་དབྱེར་མེད་ཅན་དུ་སངས་རྒྱས་པ། འོ་ད་དེ་ལྟ་བུ་ཅན་གྱི་དམིགས་པ་སྒོམ་ནས་དེ་ཡར་སྤར་བཞག་རྒྱུ་བྱེད། འོ་ད་དེ་ཁ་བཞག་རྒྱུ་བྱེད། དེ་སོགས་ཐམས་ཅད་རེད། ད་རང་ཉིད་སྦྱོང་བ་བྱེད་པའི་སྐབས་ཡིན་ན་དེ་ལྟ་བུ་ཞིག་རེད་ཟེར་ནས། ད་ལ་འོད་དཔག་མེད་ཀྱི་གསོལ་འདེབས་དེ་དེ་ལྟ་བུ་ཚར་21རེ་ཙམ་ངག་ཏུ་བགྲངས། དེ་ནས་རང་གི་སྙིང་གི་རྩ་དབུ་མའི་གི་ནང་སྨྱུག་མ་ཚལ་བཀག་པ་ལྟ་བུར་གྱི་པདྨ་དམར་པོའི་འདབ་མ་བརྒྱད་པ་ཟེར། ད་མ་གི་གི་ལྟེ་བའི་གི་འོག་ལ་མར་དེ་བཞག་ནས་མར་ཟོར་ལ་ཁ་སྤྲད་པ་ནང་གི་བྱས་ནས་ལྐོག་སྤྲད་པ་ནང་གི་མར་ཟག་ས་རྩ་ནས་མེད་པའི་ཞིག་ཁ་ཆག་ག་ཡོད། ལྐོག་ཆག་ག་ཡོད་རེད་བ། མར་ཟག་ས་མེད་པའི་ཞིག་དེ་མ་གི་ལ་གི་ཆག་ག་ཡོད་སའི་སྟེང་གི་ནང་དུ་ན་ལ་མེ་ཏོག་པདྨའི་གི་གདན་ཡོད་པ་འདབ་མ་བརྒྱད་ཡོད་པ་ཅན་གྱི་སྒོམ། ཟླ་བའི་གི་གདན་དེ་སྟེང་དུ་ལ་ཟླ་བའི་དཀྱིལ་འཁོར་གྱི་སྲན་མ་བཀད་པ་ཙམ་དེ། ཟླ་བའི་དཀྱིལ་འཁོར་སྲན་མ་བཀད་པ་ཙམ་པ་ཅན་གྱི་སྒོམ། ད་དེ་ག་རེ་ཟེར་གི། མེ་ཏོག་པདྨ། པདྨའི་སྟེང་དུ་ལ་ཟླ་བའི་གི་གདན། དེ་ཡང་ཅི་མེ་ཏོག་སྲན་མ་ཆུང་ཆུང་ཙམ་གྱི་མ་གཏོགས་ཆེན་པོ་ཤོང་གི་མ་རེད་བ་ཅིག་རྩ་དབུ་མ་ཁོ་རང་གི་ནང་ལ་རེད། རྩ་དབུ་མ་ཁོ་རང་ཆེ་ཆུང་དུ་གྲོ་སོག་འབྲིང་པོ་ཙམ་མ་གཏོགས་མེད་འོང་དུས་ཆུང་ཆུང་ཅིག་མ་གཏོགས་དེ་སྒོམ་ས་ཡོད་མ་རེད། དེ་མེ་ཏོག་ག་རེ་ཟེར་སྲན་མ་དེ་ཁ་གཉིས་བཀད་ཤོག་དེ་གོ་གོ་འདྲ་ཆུང་ཆུང་ཅིག་ཆགས་འགྲོ་གི་རེད་བ། དེ་ཁ་ཡར་ཟེར་དགོས་པ་འདྲ་པོ་ཅན་གྱི་གི་དེ་ཟླ་བའི་གདན་དེ་དེ་ནི་ག་ངང་སྐྱ་ལེ་ཡོད་པ་ཅིག་སྒོམ། དེའི་སྟེང་དེ་ན་ལ་ད་རང་གི་གསལ་རིག་ངོ་བོ་ཤེས་པ་ཚེ་རྣམ་པར་ཤེས་པ་འདིར་ཡིད་བསྡད་པ་ཅན་གྱི་དེའི་སྟེང་དུ་རང་གི་ནི་གསལ་རིག་རྣམ་པར་ཤེས་པ་འདི་ཡིན་པ་ཅན་གྱི། ད་འདི་གི་རྣམ་པ་དེ་ནི་འོད་དཀར་པོའི་གི་རང་གི་ཅིག་ཤེལ་དེ། ད་དེ་རིང་ཁ་སང་ཤེལ་དེ་ཤེལ་གྱི་ཤེལ་དོང་ཤེལ་སྒོང་འདྲ་པོ་དེ་འདྲའི་འདུག་བ་ཡ། ཆུང་ཆུང་ཤེལ་གྱི་ཤེལ་རིས་སྒོང་སྒོང་། ཕྱི་གསལ་ནང་གསལ་སྒྲིབ་པ་མེད་པ། ཕྱིར་བལྟས་ན་ནང་གསལ་ལྡན་གྱི། མར་ནང་ལ་བལྟས་ན་ཕྱི་གསལ་ལྡན་གྱི། ཕར་བལྟས་ན་ཚུར་གསལ་ལྡན་པའི་ཅན་གྱི་འོད་ཀྱི་གོང་བུ་ཆུང་ཆུང་གི་སྲན་མ་འབྲུ་ཙམ་པ་ཅན་གྱི། ད་ཅི་ད་ལྟ་གྲོ་སོག་འབྲིང་པོ་ཙམ་གྱི་ཡོད་བསྡད་པའི་རྩ་དབུ་མ་དེའི་ནང་ལ་ཤོང་ཚོད་ཙམ་གྱི། དེ་ཆེ་ཐིག་ཁོ་ན་མཐོང་འགྲོ་གི་རེད། ཡར་སྤར་ཐུབ་གི་མ་རེད་བ། དེ་ལྟ་བུ་ཅན་གྱི་ཕར་ལ་བཀད་པ་ཡར་ལ་བཀད་པ་ཅན་ཚེ་རྣམ་པར་ཤེས་པ་ཟེར་མཁན་དེ་སྲན་མ་གི་འབྲས་བུ་འབྲུ་མ་ཙམ་ཅན། དེ་ཤེལ་གྱི་གོང་བུ་ལྟ་བུ་ཅན་གྱི། དེ་ཡོད་བསྡད་པ་ཅན་གྱི་འོད་དཀར་པོ་གི་ཐིག་ལེ་སེ་འབྲུ་ཙམ། དེའི་ནང་དུ་ལ་ཡི་གེ་ཧྲཱིཿ་ཡིག་དམར་པོ་ཅན་གྱི་ཨེ་རེད། ཧྲཱིཿ་ཡིག་དམར་པོ་རང་ཆས་སུ་འོང་བསྡད་པ་ཅན་གྱི་ས་བོན་རེད། ཧྲཱིཿ་ཡིག་སྒོམ་དགོས་པའི་རྒྱུ་མཚན་ག་རེ་རེད། དེ་ཧྲཱིཿ་ཡིག་གི་སྲོག་ཡིག་འོད་དཔག་མེད་ཀྱི་སྲོག་ཡིག་ཟེར་ན་འདྲ། མདོར་ན་འཕགས་པ་སྤྱན་རས་གཟིགས་ཀྱི་ཧྲཱིཿ་ཡིག་ཟེར་སྲོག་ཡིག་ཟེར་ན་འདྲ། ད་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར་གྱི་ཡོད་རེད་བ། ཧྲཱིཿ་ཡིག་དེ། འོ་ད་ལྟ་དེ་སྲོག་ཡིག་དམར་པོ་དེ་ལྟ་བུ་ཅིག་འོད་དཔག་མེད་ཀྱི་ཐུགས་ལ་བརྟེན་དགོས་པའི་ཡོད་པའི་རྒྱུ་མཚན་གྱིས་ཐུགས་ཀྱི་ས་བོན་དེ་ཧྲཱིཿ་ཡིག་དམར་པོ་ཅིག་རེད་དེ་ཡོད་རེད་བ། དེ་ལྟ་བུ་ཅིག་གིས་མི་གཞན་གཅིག་ཚུར་བྲིས་དགོས་པ་ལྟ་བུ་ཅིག་མ་ཡིན་པ་ཁོ་རང་རང་བྱུང་རང་ཤག་སུ་ཡོད་བསྡད་པ་ཅན་གྱི། ཐིག་ལེ་དཀར་པོ་དེ་སྲན་མའི་འབྲུ་ཙམ་ཡོད་བསྡད་པ་དེ་སེམས་རྣམ་པར་ཤེས་པ་དེ་ཚེ་རབས་ཐོག་མ་མེད་པ་ནས་མ་གི་གི་དམྱལ་བའི་གདན་དེ་ཡན་ཆད་ཐམས་ཅད་དུ་མཐོ་རིས་ངན་སོང་དུ་ངན་སོང་གསུམ་ཐམས་ཅད་ཚང་མ་སྐོར་ར་བརྒྱབ་ནས་རྒྱུག་འདུག་མཁན་གྱི་ཚེ་རྣམ་པར་ཤེས་པའི་གི་རང་བཞིན་སེམས་རིག་རྣམ་པར་ཤེས་པ་ལས་དགེ་སྡིག་གཉིས་ཀྱི་རྗེས་སུ་འགྲོ་དེ་ཤོར་འགྲོ་གི་ཡོད་པ་ཅིག་འོ་ད་དེ་གི་རྣམ་ཤེས་དེ་རེད། དེ་ལ་རང་ཆས་སུ་ས་བོན་གྱི་ཚུལ་དུ་ལ་ས་བོན་གཞན་ལ་བཏབ་ན་ཡང་འབྲས་བུ་སྐྱེ་རུང་དུ་ཡོད་པ་ནང་བཞིན་གྱི་སེམས་ཁོ་རང་གི་རང་ཆས་སུ་འབྲས་བུ་ཆོས་སྐུ་གི་ངོ་བོ་ཐོབ་ཐོབ་པ་སངས་རྒྱས་པ་ཞེས་པ་གི་ས་བོན་རང་ཆས་སུ་ཡོད་བསྡད་པ་ཅན་གྱི། དེ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་ཧྲཱིཿ་ཡིག་དམར་པོ་འོད་དཔག་མེད་ཀྱི་དེ་ནི་མདོག་ཁ་ལྟ་བུ་ཅན་གྱི་དམར་པོ་བྱུ་རུའི་མདོག་ཁ་འདྲ་པོ་ཅན་གྱི་དེ་དེ་སྲོག་ཡིག་ཧྲཱིཿ་ཡིག་དམར་པོ་རང་ཁ་རང་བྱུང་རང་ཁ་ཡིན་བསྡད་པ་དེ་འདྲའི་ཅིག་གི་དེ་ནི་རང་བྱུང་ནང་ལ་ཡོད་བསྡད་པ་ཤར་བསྡད་པ་ཅིག་དེ་འདྲ་ཅིག་སྒོམ་བསམ་སེ་འབྲུ་ཙམ་ལ་ཧྲཱིཿ་ཡིག་དམར་པོ་བཀྲག་མདངས་གཟི་བརྗིད་དང་ལྡན་པ་ཅན་གྱི། དེ་ནི་འོད་ཟེར་འཚེར་མི་འདུག་གང་ལ་ད་ཤེལ་སྡོང་མགོ་ལ་ཤེལ་དང་ཤེལ་འོད་དེ་སོགས་ཐམས་ཅད་ཀྱི་སྟེང་དུ་ཉི་མ་ཕོག་སོང་ན་འོད་དང་འོད་ཟེར་བསམ་གྱིས་མི་ཁྱབ་པ་འཆར་རྒྱུ་ཨེ་མི་ཡོད། དེ་ལྟ་བུ་ཅན་བཀྲག་ཚད་དང་ལྡན་པས་མཚན་པ་ཅན། ད་དེ་གི་ཡི་གེ་ཧྲཱིཿ་ཡིག་དམར་པོ་དེ་སངས་རྒྱས་ཐམས་ཅད་སངས་རྒྱས་སྣང་བ་མཐའ་ཡས་ཀྱི་ངོ་བོ་ལ་བྱང་ཆུབ་པ་ཞེས་པའི་ས་བོན། རིག་པ་རང་ཆས་སུ་ཡོད་བསྡད་པ། རིག་པ་རང་གི་ངོ་བོ་གྲུབ་པ་ནས་བཟུང་སྟེ་སངས་རྒྱས་ཐམས་ཅད་ཀྱི་ས་བོན་གྲུབ་པ་གཉིས་པོ་གཅིག་པ་གཞི་གཅིག་ཡིན་དེ་རེད་བ། ད་དེ་གི་དོན་དག་དེ་གཅིག་པུ་བསམ་བློ་གཏོང་དགོས་པ། སེམས་ཅན་ཐམས་ཅད་སངས་རྒྱས་ཏེ། གླེགས་བམ་གྱི་གློ་བུར་དྲི་མས་སྒྲིབ། དྲི་མ་དེ་ས་སངས་རྒྱས་དངོས་གསུངས་རྒྱུ་འདྲ་བོ་ཅན་དེ་དང་། སེམས་ཉིད་རྫོགས་པའི་སངས་རྒྱས་ཏེ། སངས་རྒྱས་གཞན་ནི་མ་ཚོགས་ཅིག་ཟེར་རྒྱུ་འདྲ་བོ་དང་། ཐམས་ཅད་མ་ལུས་ཆོས་སོ་ཅོག། སངས་རྒྱས་ཉིད་ལས་གཞན་མ་རྙེད། སངས་རྒྱས་ཉིད་ལས་གཞན་པའི་ཕྱིར། སངས་རྒྱས་ཉིད་ཀྱིས་མི་རྙེད་སོ་ཟེར་འདོད་རྒྱུ་ཅིག་ད་གསང་སྔགས་ཀྱི་རྒྱུད་སྡེ་ཕྱི་ནང་ཐམས་ཅད་ཚང་བའི་སྐབས་ནས་བཤད་འདོད་རྒྱུ་ཅན་ཅིག་གི། དེ་ནི་ངོ་མ་དེ་རང་གི་སེམས་རིག་དེ་ངོ་བོ་གྲུབ་ནས་བཟུང་སྟེ། ད་གུ་རུ་རིན་པོ་ཆེ་གིས་གསུངས་འོང་མི་འདུག་ཉོན་མོངས་དུག་ལྔའི་རྟོག་པ་ཅི་ཤར་ཡང་། སྔོན་བསུ་རྗེས་གཅོད་བློ་ཡིས་བཅོས་མ་བཞག་འགྱུ་བ་རང་སར་འགགས་ཏེ་ཆོས་སྐུ་གྲོལ་བསྡད་པ་དེ། ཆོས་སྐུ་ས་བོན་རང་ཆས་སུ་ཐེབས་བསྡད་པ་ཅན་གྱི། རྒྱལ་བ་སྐུ་གསུམ་དང་འབྲས་བུ་ཡེ་ཤེས་ལྔ་པོ་ལ་སོགས་པ་རང་ཆས་སུ་ལྷུན་གྱིས་རྫོགས་བསྡད་ཡོད་པ་ཅན་གྱི། འོ་ད་འདི་རང་སེམས་རིག་པ་ཟེར་མི་དེ་འདྲ་ཅིག་ཡིན་ཟེར་བཤད་གི་ཨེ་མི་ཡོད། དེ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས། དེ་རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་ས་བོན་ཐམས་ཅད་རང་ཆས་སུ་ཐེབས་བསྡད་ཡོད་པ་ཅན་གྱི་ཡིན་དུས། དེ་རིག་པ་ཧྲཱིཿ་ཡིག་དམར་པོ་དེ་རེད། ཆོས་ཀྱི་སྣང་བ་མཐའ་ཡས་ཀྱི་ངོ་བོར་བྱང་ཆུབ་དགོས་པ་ཡིན་དུས། དེ་བྱང་ཆུབ་པ་ཞེས་པའི་རྒྱུའི་ས་བོན་དེ་རང་ཆས་སུ་ཐེབས་བསྡད་ཡོད་པ་ཅན་གྱི་དེ་འདྲའི་མཚན་པ་ཅན་གྱི་མཚན་པའི་གི་ཆེད་དུ་ཧྲཱིཿ་ཡིག་དམར་པོས་མཚན་བསྡད་པ་ཅིག་གང་གསུངས། ཧྲཱིཿ་རྟགས་མཚན་དང་ལྡན་པ་ཅིག་ཡོད་པ་གང་ཞེས། ད་དེ་ན་དེ་རིང་བཞག་ན་དགའ་ལགས། དེ་ལྟར་བཤད་རྒྱུ་འདྲ་དེ་མང་ཅི་རིང་འགྲོ་ན་དུས་ཚོད་ནི་རྫོགས་དེ་ཨེ་རེད། བཤད་རྒྱུ་ངོ་མ་དེ་ཅི་རྫོགས་མ་སོང་། དེ་ལྟར་ཁྱད་པར་མི་འདུག་བ། དེ་ན་དེ་རིང་བཞག་ཀྱང་ན་ག་ལེ་ག་ལེ་ཨེ་ཤེས་ལྟ་མཁན་གྱི་དངོས་གནས་མི་ཅིག་ཡོད་ན་དོ། ད་ཉུང་ཙེ་ཉུང་ཙེ་ཞིག་བྱུང་ན་དགའ་གི་རེད་བ་ཡ། འོ་དེ་གི་ཁྲ་ལ་ཁྲིད་སྲོལ་ཞིག་ཁ་རུ་ཁོས་ཅི་ཟེར་སྤྲོད་གི་འདྲ་དེ་ངས་ད་ཁ་ཚོད་ཧུ་ཚོད་འདྲ་བཏང་མི་ཅིག་ཅིག་ཚ་ཉེ་ཚོད་ཉེ་བྱེད་མི་ཐམས་ཅད་ལ་ནི་ད་ཅི་ཅི་ཞིག་མི་དགོས་ཅི་བཤད་བསྡད་ན། བོང་གུ་གི་རྣ་གཤོག་ནང་ལ་སྲེག་བླུགས་ལས་དང་འདྲ་འདྲ་རེད། དེ་སྐོར་དྲུག་ཅེས་གཏོང་ཆོག་བཞག་གི་རེད་ཨེ་རེད། དེ་ཁྱད་པར་མི་འདུག་ད་དེ་རིང་དེ་ནང་བཞག་བཞག